ཡིན་གྱི། དེ་ལ་བཙན་པོ་དབང་ཡོད་དང་ཕ་གི་བཙན་པོ་དབང་ཡོད་དང་དགེ་རྒན་གྱི་བཙན་པོ་དབང་ཡོད་དང་ཅིག་སློབ་གྲྭ་འདྲ་བོ་བསླབ། ཆོས་གྲྭ་འདྲ་བོ་དེ་ལ་བཞག་ནས་ཆོས་ཀྱི་ཉན་བཅུག་གང་བྱས་ན་ཡང་ཁོ་ཤེས་རྒྱུ་ཡོད་མ་རེད། ཁོ་ལས་ངན་གྱི་རེད་བ་དེ། དུད་འགྲོ་འདྲ་བོ་ཡིན་ཚར་དུས། ཁོ་གི་བློ་རྩེ་འདུན་པ་དེ་གང་ཡོད་པ་དེ་ཆོས་ཕྱོགས་ལ་འདུན་པ་དད་པའི་གི་དོན་གཉེར་གྱི་ཐོག་ནས་རྩ་ནས་དོན་གཉེར་གྱི་ལམ་དེ་དྲངས་ཏེ་འདུན་པ་ཡོད་མ་རེད། དེ་མེད་ཚར་དུས་དེ་ཤེས་པའི་དུས་ཡོད་མ་རེད། ཤེས་པའི་དུས་མེད་ཚར་ནས་བཟུང་སྟེ་ཁོ། དེ་ཅི་ཐར་པ་ཐམས་ཅད་བྱང་ཆུབ་ཐོབ་པ་དང་དམ་པའི་ཆོས་འགྲུབ་པའི་གོ་སྐབས་དང་དུས་སྐབས་དེ་རྩ་ནས་འོང་རྒྱུ་མེད་པ་ཅིག་ཡིན་དུས་དེ་ནི་བླུན་ཞིང་རྨོངས་པའི་གང་ཟག་གསུངས་པ་རེད། དེ་ཕྲ་ཆུང་ཅན་གྱི་མི་ཁོམ་པ་གཉིས་པ་རེད། དེ་འདྲའི་རེད་སོང་བ་ཡིན་ན་ཡང་དེ་དལ་འབྱོར་18་ཚང་བ་ཙམ་གྱིས་ཕན་གྱི་མ་རེད་གསུངས་རེད། ཡང་ཁ་ཤས་ནི་ཨོ་ཙི་ཧ་ཅང་གི་དེ་འདྲའི་ལྐུགས་པ་གླེན་པ་མིན་ན་ཡང་ཡང་གདོས་ཀྱིས་ཟིན་ཚར་རེད། རྐྱེན་དགེ་བའི་བཤེས་གཉེན་དང་མ་འཕྲད། དགེ་བའི་བཤེས་གཉེན་གྱི་ཐབས་ཀྱིས་ཡོངས་སུ་ཟིན་ལོང་མ་རེད་གོང་ནས་ཁོ་གྲོགས་པོ་གྲོགས་མོ་གདོན་འདྲེ་འདྲ་བོ་དེ་འདྲའི་གི་སེམས་དེའི་རྗེས་སུ་རྒྱུག་དེ་ཁོས་གང་བཤད་ཚད་ཐམས་ཅད་དེ། མི་དགེ་བཅུ་དང་མཚམས་མེད་ལྔ་དམ་པའི་ཆོས་དང་རྒྱབ་འགལ་མཁན་རྐྱང་རྐྱང་བྱེད་འདུག་གི་ཅི་མི་བྱེད་ཅི་མ་གཏོགས་བླ་མ་དགེ་བའི་བཤེས་གཉེན་དང་འཕྲད་མ་ས་གོང་ནས་གདོས་ཀྱི་གྲོགས་པོ་དང་འཕྲད་ནས། ད་ལྟ་ཀློང་ཆེན་པ་གིས་གསུངས་པ་ནང་གི་ཅིག་དགེ་བའི་གྲོགས་པོ་ནི་གསེར་ལས་དཀོན། སྡིག་པའི་གྲོགས་པོ་ནི་དུག་ལས་ཐུ་གསུངས་པ་ཅན་གྱི་སྡིག་པའི་གྲོགས་པོ་དུག་འཐུང་པ་དེ་ལས་ཀྱང་ཐུ་གི་རེད་གསུངས། དུག་ཅིག་འཐུང་དགོས་པ་ནི་ཚེ་དང་སྲོག་གི་དབང་པོ་དུས་གཅིག་ཏུ་འཇིག་འགྲོ་གི་རེད། ཁོ་ཚེ་སྲོག་དབང་པོ་ཚར་གཅིག་འཇིག་ཚར་དུས་དེ་ལས་ལྷག་པ་དུག་གིས་ཁོ་དེ་རྗེས་སེམས་རྣམ་པར་ཤེས་པ་དམྱལ་བ་ལ་གཏོང་ཐུབ་གི་མ་རེད། ཡི་དྭགས་ལ་དེ་གཡུག་ཐུབ་གི་མ་རེད་བ། གདོས་ཀྱི་གྲོགས་པོ་ཟེར་མཁན་དེ་ནི། ཚེ་འདི་ཉིད་ཐར་པའི་སྲོག་རྩ་ཐམས་ཅད་བཅད། ཕྱི་མའི་གི་ངན་སོང་མུ་མཐའ་མེད་པའི་གི་སྡུག་བསྔལ་ཐམས་ཅད་ཡང་སྡིག་པའི་གྲོགས་པོ་དེ་གིས་སྤྲད་གི་ཡོད་རེད། དེ་ལྟ་བུའི་གི་གྲོགས་པོ་གི་སེམས་ཅན་སེམས་བསམ་པ་ད་ཐར་པ་ཚ་བ་ད་ལྟ་ག་ཚོད་ཡོད་རེད། ང་རང་ཚོ་གི་ལུས་རྟེན། བོད་པའི་ཤ་ཁྲག་གཉིས་ཀྱི་ལུས་རྟེན་ལས་གྲུབ་ཡོད་པ་ཅིག་ཤ་སྟག་རེད། དེ་ཡིན་ན་སེམས་རྟོགས་པ་ནང་ལ་བཙོན་ནས་གཏོང་ཤོག་ད་གཞན་ས་ཀྱི་ཕོ་མོ་མང་པོ་ཡོད་པ། ཚེ་སྔ་ཕྱི་ཡོད་པ། ལྐུགས་གཏམ་རེད། འཇའ་ཕོ་རེད། ཀླད་རྙིང་རེད། ལས་རྒྱུ་འབྲས་ཡོད་རེད་ཟེར་མཁན་དང་གི་ཀླད་རྙིང་རེད། དེ་བཞིན་ནི་སྒྱིད་ལུག་པ་རེད་ཟེར། ཚེ་སྔ་མ་ཡོད་པ་སུས་མཐོང་གི་རེད། ཚེ་ཕྱི་མ་ཡོད་པ་སུས་གོ་གི་རེད། སྐྱག་རྫུན་སྐྱག་ནག་རེད་ཟེར་བསྡད་མཁན་དེ་ཚོ་ཐམས་ཅད་ད་གདོས་ཀྱིས་ཟིན་ཟེར་གི་ཡོད་རེད། ཁོ་གི་རང་སྣ་རང་དབང་མེད་པ་གདོས་ཀྱིས་ཕུག་ནས་སྣ་ཐག་གདོས་ཀྱིས་ཟིན་ཚར་རེད། གདོས་ཀྱི་ཁྲིད་སའི་ལམ་ཁ་དེ་མགོ་མཐོ་བྱས་ནས་རྡོ་རྗེ་དམྱལ་བ་མ་སླེབས་པ་ཁ་ཐུག་བསྐོར་ཚར་རེད་ཁོ། འོ་དེ་རེད། དེ་ལྟ་བུ་ཅན་གྱི་ཡིན་ན་ཁོ་དལ་འབྱོར་18་ཚང་ན་ཅི་ཕན་གསུངས་པ་རེད། གདོས་ཀྱིས་ཟིན་གསུངས་པ་རེད། དེ་ནས་ཡང་ཁ་ཤས་ཧ་ཅང་གི་གདོས་ཀྱིས་ཟིན་ཟིན་པ་དེ་འདྲའི་མ་ཡིན་ན་ཡང་ལེ་ལོ་ཅན་གྱི་ཉི་མ་ལྟ་བུ། ད་དེ་རིང་ཉོ་གི་འདུག་སང་ཉིན་བྱེད་དགོས། སང་ཉིན་རེད་དེ་གནངས་ཉིན་བྱེད་དགོས་བསམ་གི་རེད། གནངས་ཉིན་བྱས་ན་གཞེས་ཉིན་བྱེད་དགོས་ཟེར་གི་རེད། དེ་འདྲའི་དེ་འདྲའི་བྱེད་དགོས་བྱེད་དགོས་བྱེད་དགོས་བསམ་བྱེད་པའི་གི་དུས་ཚོད་དེ་མ་ལོངས་གོང་ནས་ཁོ་ཤི་ཚར་རེད། བར་དོ་སླེབས་ཚར་རེད། བར་དོ་སླེབས་པའི་རྗེས་སུ་འགྲོ་ས་ཤེས་པ་ད་རྐང་ཤ་ལག་ཤ་བྱས་ཅི་ཕན། ཁོ་རྡོ་རྗེ་དམྱལ་བ་མ་གཏོགས་འགྲོ་ས་མེད་མཁན་དེ་ནི་ཤི་ཤོག་འཐུང་ཤོག་འགྲོ་ཚར་རེད། འོ་ལེ་ལོ་ཅན་པའི་གང་ཟག་གསུང་དགོས་པ་དེ་ཚོ་ཐམས་ཅད་དལ་འབྱོར་18་ཚང་དུ་ཡོད་ན་དམ་པའི་ཆོས་ཀྱི་སྣོད་དང་རྟེན་དུ་གྱུར་པའི་གོ་སྐབས་རག་གི་མ་རེད་གསུངས་རེད། དེ་ཡིན་དུས་ལེ་ལོ་ཅན་དུ་མ་ཡིན་པ་ད་ཅི་གཡག་ལྟོགས་ཀྱི་རྩྭ་ཟོས་པ་ལྟ་བུ་ཅན་གྱི་དགོས་གསུངས་པ་དང་། མཛེ་མོའི་མགོ་ལ་མེ་ཤོར་བ་དང་སྡར་མའི་པང་ལ་སྦྲུལ་འཇུག་པ་ལྟ་བུ་ཅན་གྱི་གསུངས་འདུག་གོ། ད་ཡིན་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ལ་སོགས་པ་རྩ་ཤེས་འགོང་ཆེན་ཇི་ལྟར་བྱ་རྒྱུ་ཡོད་པ་ཐམས་ཅད་དུས་ད་ལྟ་ཉིད་ནས་ལྟ་བ་ཁྲེགས་ཆོད་ཀྱི་ཐོག་གི་སྒོ་ནས་བློ་ཐག་རྦད་ཀྱིས་བཅད་ནས་དེ་མ་ཐག་ནས་བཟུང་སྟེ་དམ་པའི་ཆོས་ཚིག་རེ་རེ་ཡི་དོན་དག་གོ་ན་ཡང་ཤེས་ན་ཡང་། དམ་པའི་ཆོས་ཚིག་གཅིག་གི་འདོན་རྒྱུ་བྱུང་ན་ཡང་སྙིང་པོ་ངོ་མ་ནི་དེ་ཡིན་བསམ་པ་ལྟ་བུའི་བློ་ཐག་ཆོད་པའི་ཐོག་གི་སྒོ་ནས་དེ་ནས་ལེ་ལོ་ཐུང་ཤོག་ཏུ་མ་སོང་བར་འཇུག་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་རེད་མ་གཏོགས་ཀྱི་ལེ་ལོ་ཕྱི་ཁོག་ཅན་དེ་དག་ཐམས་ཅད་ཡང་དེ་དལ་འབྱོར་18་ཚང་བ་ཅན་ཞིག་ཕན་ཐོགས་ཀྱི་མ་རེད་གསུངས་རེད། ལེ་ལོ་ཅན་དང་བཞི་རེད། དེ་ནས་ལས་ངན་ཚོགས་ཤིང་རྡོ་གསུངས་རེད། ཡང་མི་ཁ་ཤས་ཡོད་རེད། ང་དམ་པའི་ཆོས་སྒྲུབ་དགོས་བསམ་ནས་བརྩོན་འགྲུས་འདྲ་པོ་ཅིག་ཡོད། འདུན་པ་འདྲ་པོ་ཅིག་ཡོད་མཁན་ཡོད་རེད། དེ་ཁོ་བྱེད་པའི་གི་གོ་སྐབས་རག་གི་མ་རེད། རྟག་པར་རེ་གི་ན་ཐེ་ཁོ་ནས་ཤི་ཤི་ཅུང་ཅུང་ཞིག་དེ་རེད་དེ་དེ་དྲག་འདུག་སོང་དུ་ཡང་ཁོ་ཤི་ཤི་ཅུང་ཅུང་ཞིག་འདུག་རེད། མི་ཁ་ཤས་ཡོད་རེད་བ། ཡ་ཧ་གོ་གི་རེད། ང་རང་ཚོ་མཛུབ་གུ་བཙུགས་དུས་ཧ་གོ་གི་རེད། འཇོན་གོང་ནས་ནི་ཤི་ཤི་ཅུང་ཅུང་ཞིག་དུས་ད་ལྟ་བར་དུ་ཤི་ནི་ཚར་ཡོད་མ་རེད། ཡང་དྲག་ཡག་ནི་རེད་འགྲོ་རྒྱུ་ཡོད་མ་རེད། ཁོ་ལས་འགན་ཅིག་རེད་བ། དེ་ཤི་ཤི་ཅུང་ཅུང་ཞིག་འདུག་སེ་མི་ཚང་མ་ཤི་ཚར་རེད། དེ་ནི་ཁོ་ནི་ཤི་རྒྱུ་སྐྱེ་ཡོད་ཤི་ཚར་ཡོད་མ་རེད། དེ་ཤི་ཤི་ཅུང་ཅུང་མི་ས་འདུག་གི་རེད། དེ་འདྲ་པོ་ལས་ངན་དུ་དེ་ཚེ་རབས་སྔོན་མ་རྣམས་ཀྱི་ཕར་ལ་སྲོག་བཅད་དབུགས་ལེན། དེ་བཤད་དགོས་པའི་གི་རྣམ་སྨིན་ངན་པ་དེ་ད་ལྟའི་ལུས་རྟེན་ཐོག་ལ་ད་སྐོར་ར་བརྒྱབ་ནས་འཁོར་འོང་གི་རེད་བ། རང་གི་བསགས་པའི་གི་ལས་དེ་ལ་རང་གིས་བེད་སྤྱོད་གི་ཡོད་རེད་བ། ལོངས་སྤྱད་བཞིན་པ་རེད་བ། དེ་ལོངས་སྤྱད་རྒྱུ་ཅན་གྱི་ལས་ངན་པ་དེ་རྫོགས་མ་ཚར་བར་དུ་རྣམ་སྨིན་སྡུག་བསྔལ་དེ་དེ་མི་འདོད་ན་ཡང་སྤྱོད་རྒྱུ་རང་རེད་མ་གཏོགས་བཟོད་ས་ཡོད་མ་རེད་བ་ཁོ་ལ། དེ་དེ་ལྟ་བུ་གི་ལས་ངན་གྱི་འབྲས་བུ་མཚོ་ཆེན་ལྟ་བུ་ཚོ་མཚོ་གི་གཏེར་མཚོ་གཏེར་སྒོ་ཕྱེ་ག་པ་ནང་པོ་སྔོན་བསགས་ཀྱི་ལས་ངན་ཐམས་ཅད་ད་ལྟ་གི་གཏེར་སྒོ་འདྲ་པོ་ཚུར་ཕྱེ་ནས་ལུས་རྟེན་འདིའི་སྟེང་དུ་རྣམ་སྨིན་ཉམས་སུ་མྱོང་བཞིན་པ་དང་སྤྱོད་བཞིན་པའི་བེད་སྤྱོད་ལོངས་སྤྱོད་བྱེད་བཞིན་པའི་སྐབས་ལ་དེ་འདྲའི་ཁྱི་གསུངས་པ་དེ་གིས་དེ་དམ་པའི་ཆོས་ལ་འཇུག་གི་བསམ་ན་ཡང་འཇུག་འདོད་ཡོད་ན་ཡང་འཇུག་པའི་གོ་སྐབས་མ་བྱུང་བ་རེད། ཁོ་ཤི་ཤི་ཅུང་ཅུང་མ་ས་བསྡད་མཁན་དེ་འདྲ་ཡོད་རེད་བ། ཚེ་གང་ཤི་རྒྱུ་ནི་མེད་པ་ཅན་གྱི་ན་ཅུང་ཅུང་ན་ཅུང་ཅུང་ན་ཅུང་ཅུང་ན་བསྡད་དེ་རེད། འོ་ཁ་སོ་ཁ་གས་ན་རྒྱུ་དེ་འདྲས་མ་རེད་དེ། ཡང་ཅིག་ཡ་གི་ནས་དེ་ཅིག་དགྲ་གི་གྱོན་ཆུ་ཅིག་དེ་ཕ་ཁྲི་ཁྲི་རེད་དེ་སོང་དུ་མ་གས་ནས་དགྲ་གི་གྱོན་ཆུ་ཅིག་ཡང་ཕ་གས་ནས་ཟེར་ན་དགྲ་གི་གྱོན་ཆུ་ཅིག་དེ་འདྲས་ཅིག་གི་སྡུག་བསྔལ་འཁོར་མི་ཡོད་དུ་ཤོད་དེ། འོ་དེ་ཡང་སྐྱིད་པ་རེད། ལས་ངན་ཚོགས་ཤིག་སྡུག་བསྔལ་གཞན་གྱི་རྣམ་སྨིན་དེ་རང་རྒྱུད་ལ་ཚུར་འཁོར་འོང་གི་རེད་བ། དེ་ལྟ་བུ་དེས་ན་ཁྱོད་དལ་འབྱོར་18་ཚང་བ་ཙམ་ཕན་གི་མ་རེད། དམ་པའི་ཆོས་ཀྱི་སྟེང་དུ་འཇུག་གི་མ་རེད་གསུངས་པ་རེད། ལས་ངན་ཚོགས་ཤིག་བསྡུ་བ་དེ་ལྔ་རེད། གཞན་དབང་ཅན་གསུངས་པ་རེད། དེ་དྲུག་པ་དེ་གཞན་དབང་ཅན། ཡང་མི་ཁ་ཤས་ཡོད་རེད། ལས་ངན་ཚེ་ཆུང་བྱིས་པའི་དུས་དེ་ནི་ཕ་མ་བཙན་པོ་དེ་འདྲའི་གི་བུ་ཞིག་ཁོ་རང་ལ་ཡང་སྔོན་བསགས་ཀྱི་ལས་ངན་པ་དེ་ལས་ངན་པ་དེ་ཤུགས་ཆེ། ལས་དཀར་པོ་དགེ་བའི་ལས་ཀྱི་བསོད་ནམས་ཀྱི་མ་འདང་སོང་དུས་ཙ་ནས་ཕ་མ་ངན་པའི་གི་ལུས་རྟེན་དུ་སྐྱེ། ཀྱི་མི་འདྲ་པོ་དེའི་ལུས་རྟེན་ཐོབ་ན་ཡང་ཕ་མ་ངན་པ་དེ་འདྲའི་གི་ལུས་སུ་སྐྱེ་འགྲོ་གི་རེད། བུ་རྒྱུད་སྐྱེ་འགྲོ་རེད་བ། དེ་སྐྱེ་ཚར་དུས་ཙ་ནས་རང་ཉིད་ལ་ཅིག་བསམ་པ་བཟང་པོ་ཀུན་སློང་བཟང་པོ་ཅིག་ཡོད་ན་ཡང་ཕ་མ་ངན་པ་ཅིག་གི་དབང་གལ་འགྲོ་ཚར་དུས་ཙ་ནས་ནི་ཁོ་རང་ལ་བསམ་མནོ་ཡོད་ན་ཡང་དེའི་དབང་ཐོག་ལ་གཏད་གི་མ་རེད། ཕ་མ་ཐམས་ཅད་ཀྱི་དཀའ་བོ་དང་འོག་ལ་བསྡུ་འགྲོ་གི་རེད། བྱ་བ་སྤྱོད་པ་ནི་སྡིག་པ་མི་དགེ་བ་བཅུ་ལ་སོགས་པ་ཁོ་ན་ལ་བཤད་འདུག་གི་དེ་འདྲ། ཡང་ཡ་ཆེན་པོ་ཆེན་པོ་འདྲ་རེ་ཡོང་དུས་ཡང་ལས་ངན་ཕ་མ་ཐམས་ཅད་ཀྱི་དབང་གལ་ནི་ཚུར་ཐར་རུ་ཡོང་ན་ཡང་ཕ་མ་ངན་པའི་དབང་གལ་ཟེར་གི་ཡོད་རེད་གོ། ཕ་མ་ཐམས་ཅད་དུ་མ་རུ་བ་དེ། དེ་ལྟ་བུའི་ཚུར་དབང་གལ་ཐོན་ན་ཡང་ཅིག་ག་ཤེད་ལ་རྒྱལ་པོ་འདྲ་པོ་དཔོན་པོ་འདྲ་པོ་ཅིག་ལ་གཡོག་པོ་མ་རྒྱུག་ན་ནི་ཁ་ལ་ཟ་ཡ་མ་རག་མཁན། རྒྱ་ལ་གོན་ཡ་མ་རག་མཁན། རང་གི་ལྟོ་གོས་འདི་གི་ཆེད་དུ་ལ་གཞན་ལ་དབང་དུ་སྤྱོད་དགོས་མཁན་ཅིག་དེ་དབང་གལ་ལ་འགྲོ་ཚར་ནས་བཟུང་སྟེ་ཟ་ཡ་ལ་ཟ་དབང་མེད་མཁན། ཟེར་བ་ལ་ཟེར་དབང་མེད་མཁན་ཅིག་གི་འགྲོ་བ་ལ་འགྲོ་དབང་། བྱ་བ་ལ་བྱ་དབང་རྩ་ནས་མེད་མཁན་གྱི་དབང་གལ་ཁོ་ན་འདབ་ལྡན་མཁན་ལས་ངན་དེ་འདྲ་ཡོད་རེད། དེ་སོགས་ཐམས་ཅད་དམ་པའི་ཆོས་ཀྱི་སྒྲུབ་དགོས་བསམ་ན་ཡང་དམ་པའི་ཆོས་ཕྱོགས་ལ་འགྲོ་བའི་འཇུག་པའི་གོ་སྐབས་རག་གི་མ་རེད་གསུངས། དེ་ཡང་ཁྲ་ཆུང་རྐྱེན་གྱིས་མི་ཤོང་པ་གཅིག་རེད་ཚར་བ་ཅན་གྱི་རེད། ཧ་ལམ་དམྱལ་བར་སྐྱེས་ཚར་བ་དང་དུད་འགྲོ་ཡི་དྭགས་ལ་སོགས་པ་ཁ་ཚང་གོང་ནས་མི་ཤོང་པ་རྣམ་པ་བརྒྱད་ཟེར་དེ་ལྟ་བུ་ཅིག་དངོས་མ་རེད་དེ། དེ་ནི་དམ་པའི་ཆོས་སྒྲུབ་ལོང་བའི་གོ་སྐབས་མ་བྱུང་བའི་ཆ་ནས་བསམ་བཏང་ན་ཧ་ལམ་སྐྱིད་པ་རེད་ཚར་བ་ཡིན་དུས་དེ་ཡང་ཁྲ་ཆུང་རྐྱེན་གྱིས་མི་ཤོང་པ་ལྔ་པ་དྲུག་པ་དེ་དེ་ཡིན་གསུངས་པ་རེད། གཞན་དབང་དང་། ཡང་འཇིགས་སྐྱོབ་ཆོས་ལྟར་སྤྱོད་གསུངས་པ་རེད། འཇིགས་སྐྱོབ་གསུངས་དུས་ཙ་ནས་ཡང་ད་གིན་གོང་ནས་ཞུས་པ་ནང་བཞིན་ཅན་གྱི་ཁྱེད་ཆོས་སྒོ་ལ་ཞུགས། ཆོས་སྒྲུབ་ཡི་བསམ་པ་ལྟ་བུ་ཆོས་ཉན་ཞིང་ཐོས་པ་བྱེད། བསམ་པ་བྱེད། སྒོམ་པ་བྱེད་ན་ཡང་བྱེད་དགོས་པའི་རྒྱུ་མཚན་ཆོས་སྒོར་འཇུག་པའི་དོན་དག་ག་རེ་ཟེར་དུས། འོ་ཚེ་འདི་ཉིད་སྔར་གཏམ་སྙན་གྲགས་བྱུང་ཡ་ཆེད་དུ། རྒྱུ་རྫས་དཔལ་འབྱོར་བྱུང་ཡ་ཆེད་དུ། སྙན་གྲགས་གོ་ས་བྱུང་ཡ་ཆེད་དུ། ཐོབ་དང་དབང་ཐང་བྱུང་ཡ་ཆེད་དུ། དབང་ཆ་ཁེ་གྲགས་བྱུང་ཡ་ཆེད་དུ། འབྱོར་བ་དང་འཁོར་དང་སློབ་མ་བྱུང་བའི་ཆེད་དུ། དེ་འདྲའི་འཇིག་རྟེན་ཆོས་བརྒྱད་ཅིག་གི་ཆེད་དུ་དེ་ནི་ཆོས་སྒོ་ལ་ཞུགས། ཆོས་དེ་བཤད་དགོས་པ་དེ་བཞིན་ནི་ཐར་པ་བྱང་ཆུབ་ཀྱི་རྒྱུ་དུ་འགྲོ་གི་མ་རེད་བསམ་ནས་ཇོ་བོ་རྗེ་གིས་གསུངས་འདུག་བ། འོ་དེ་ལྟ་བུ་ཅན་གྱི་ཡིན་དུས་དེ་འདྲའི་གི་འཇིགས་སྐྱོབ་ཀྱི་ཆོས་ལྟར་བྱུང་དགོས་པ་དེ་བཞིན་དེ་ནི་དམ་པའི་ཆོས་ཀྱི་སྣོད་དུ་གྱུར་ནས་ཟེར་ད་ཐར་པ་བྱང་ཆུབ་སྒྲུབ་པའི་ལམ་གྱི་དེ་ནི་ལམ་སྣ་ཟིན་རྒྱུ་འདྲ་པོ་མ་རེད་གསུངས་རེད། ཆོས་སྒོ་ལ་ཞུགས་པ་ཡང་དག་མ་རེད་གསུངས་གི། ད་གིན་གོང་ནས་གསལ་བཤད་བྱས་པ་དེ་རེད། འཇིགས་སྐྱོབ་ཆོས་ལྟར་སྤྱོད་གསུངས་རེད། ཡང་ཆོས་ལྟར་སྤྱོད་གསུངས་དུས་ཙང་ནས་སེམས་ནང་རྒྱུད་ལ་ཆོས་པ་མ་རེད་གོ། ཆོས་པ་མ་རེད་དེ། བསྐོར་ཡ་དང་གཡོ་འགུལ་བྱེད་པར་དུ་བསླུ་བྲིད་བྱེད་ཡ་གི་ཆེད་དུ་ལ་ཕྱི་ཆོས་དེ་ལུས་དང་དེ་བསམ་བློ་གཏོང་གི་ནི་དངོས་གནས་དགེ་སློང་རྣམ་པར་དག་པ་འདི་མེད་ན་སུ་ཡིན་བསམ་པ་ལྟ་བུ་གི་ལུས་ཚུལ་འཆོས་དང་ལྡན་པ་ཅན་གྱི། ངག་ཚུལ་འཆོས་དང་ལྡན་པ་ཅན་གྱི་དཔའ་གྱི་འཇམ་ཐིག་བྱང་ཐིག་ཁུ་ཆེ་ཆེ་ནས་ཚང་མ་བདག་ནུ་ནས་བསད་ཡོད་ས་མ་རེད་བསམ་བསམ་ལྟ་བུ་དེ་འདྲའི་གི་འཇམ་གཏམ་བཤད་ཤེས་མཁན་ཅན་གྱི། ཁ་འཇམ་པོ་དང་ལུས་འཇམ་པོ་ཇི་ལྟར་བྱེད་ཚད་ཐམས་ཅད་དེ་དོན་དུ་ལ་སེམས་ཀྱི་མི་དགོས་རྒྱུ་གྱི་གཞན་གྱི་མགོར་གཡོག་ཡ་བསླུ་བྲིད་བྱེད་ཡ། ཀྱི་ཡ་རང་གི་སྟོབས་འབྱོར་ཁེ་དང་ཁེ་བཟང་ཡོད་ཚད་ཐམས་ཅད་རང་གི་ཚུར་སྒྲུབ་ཡ། གྱོང་དང་བུ་ག་ཡོད་ཚད་ཐམས་ཅད་གཞན་ལ་གཏད་ཡ། དེ་འདྲའི་ཅིག་གི་ཐབས་ཤེས་ཅིག་བྱས་ནས་དེའི་ཐབས་ཤེས་དེ་ལུས་ངག་གཉིས་པོ་དེ་ཅིག་བྱམས་པོ་དང་འཇམ་པོ་བྱང་ཆུབ་སེམས་དཔའི་གི་ཚུལ་བཟུང་། ཚུལ་བསྟོད། འོ་དེ་འདྲའི་བྱས་བསྡད་པ་ལྟ་བུ་དེ་སོགས་ཐམས་ཅད་ཆོས་ལྟར་སྤྱོད་གསུངས་པ་རེད། འོ་དེ་སོགས་ཐམས་ཅད་བྱས་བསྡད་མཁན་ཐམས་ཅད་ཡང་དམ་པའི་ཆོས་ཀྱི་རྣལ་མ་དང་གཤའ་མ་གི་དེ་ནི་ཡ། འོ་གཏན་དུ་སྲུང་སྐྱོབ་ཅན་དང་དེ་ལ་ལམ་ལ་ཞུགས་པ་ཟེར་བའི་གྲལ་ལ་འགྲོ་གི་མ་རེད་གསུངས་རེད། ཆོས་སྒྲུབ་པ་བྱེད་པའི་རྣལ་མ་དང་བཅོས་མ་མ་ཡིན་པ་གི་ཆོས་དམ་པའི་ཆོས་ཐར་པ་བྱང་ཆུབ་སྒྲུབ་པའི་གི་ལམ་སྒྲུབ་པ་བྱེད་པའི་གི་ད་དེའོ་གལ་ཆེན་ཡིན་དུས་ཙ་ནི་ཁྲ་ཆུང་རྐྱེན་གྱི་དེ་ནི་གལ་ཆེན་བརྒྱད་པ་དེ་རེད་གསུངས་ནས་ཁྲ་ཆུང་རྐྱེན་གྱི་མི་ཤོང་རྣམ་པ་བརྒྱད་བཅས་དང་གསུངས་རེད། དེ་མ་ཟད་པ་ཅིག་ཡང་རིགས་ཆད་བློ་ཡི་རྣམ་པ་བརྒྱད་གསུངས་ཏེ་རིགས་ཆད་བློ་ཡི་སྟེང་དུ་ཡང་ཆོས་སྒྲུབ་པ་བྱེད་པའི་གི་གེགས་དང་བར་ཆད་ཀྱི་གེགས་རྐྱེན་རྣམ་པ་བརྒྱད་ཡོད་རེད་གསུངས་རེད། དེ་འཆིང་བ་དང་ལྡན་ཀུན་སྤྱོད་ཤིན་ཏུ་ངན། འཁོར་བར་མི་སྐྱོ་དད་པ་ཅུང་ཟད་མེད། མི་དགེ་སྡིག་སྤྱོད་ཆོས་ལ་སེམས་པ་བྲལ། སྡང་དང་དམ་ཚིག་འཆལ་བ་ཞེས་བྱ་བ། རིགས་ཆད་བློ་ཡིས་མི་ཁོམ་རྣམ་པ་བརྒྱད་གསུངས་ནས་ད་ལྟའི་ཀློང་ཆེན་རབ་འབྱམས་པའི་ཡིད་བཞིན་མཛོད་ལས་གསུངས་པ་རེད། དེ་འཆིང་བ་དང་ལྡན་གསུངས་རེད། གང་ཟག་ཁ་ཤས་ནི་ཧ་ལས་པའི་གི་འཆིང་བ་གསུངས་དུས་ཁོ་ན་སེར་སྣ་འབྱུང་གེགས་ཟེར་གི་ཡོད་རེད་བ། རང་གི་རྒྱུད་ལ་རྒྱུ་རྫས་དཔལ་འབྱོར་མནའ་མ་ཡོ་བྱད་ལ་སོགས་པ་ད་ཅི་ཅི་ག་ཚོད་འཆིང་བ་ཅན་ལྡན་ཅན་དང་སེར་སྣ་ཅན་གྱི་གང་ཟག་ལ་སྟོབས་འབྱོར་འོང་རྒྱུ་བ་ཡོད་མ་རེད་བ། ཛམ་བྷ་ལ་གིས་ཁས་ལེན་བྱས་པ་རེད། ང་གི་དབུལ་ཞིང་ཕོངས་པར་གྱུར་པའི་ཉམ་ཐག་པའི་སེམས་ཅན་ཐམས་ཅད་ལ་དབུལ་ཞིང་ཕོངས་པར་གྱུར་པ་ཐམས་ཅད་ལ་སྐྱབས་དང་སྐྱོབ་མ་བྱེད་མཁན་གྱི་རྫོགས་པའི་སངས་རྒྱས་དེ་ཛམ་བྷ་ལ་ཟེར་གྱི་ཡོད་རེད། ཡིན་ན་ཡང་ཛམ་བྷ་ལ་ཐམས་ཅད་ཀྱིས་གསུང་དུས་ཙམ་ནས་ང་གིས་སྐྱབས་དང་སྐྱོབ་མ་མི་བྱེད་པ་དང་། དེ་ནི་རྒྱུ་དང་འབྱོར་བར་གྱི་དཔལ་འབྱོར་གྱི་དངོས་གྲུབ་མི་སྟེར་ས་གི་གང་ཟག་གཉིས་ཡོད། དེ་སུ་རེད་ཟེར་ན་སེར་སྣ་ཅན་གྱི་འཆིང་བའི་གང་ཟག་དེ་དང་། མ་བྱིན་ལེན་པའི་གང་ཟག་ཟེར་ནས་དེ་གཉིས་ལ་ང་གིས་དེ་རོགས་རམ་བྱེད་ཀྱི་མེད་གསུངས་ནས། ཁོང་རང་གི་དམ་ཚིག་དེ་རེད་བ། ཁས་ལེན་བསྡམས་པའི་དམ་ཚིག་དེ་རེད། གང་ཡིན་ཟེར་ན་སེར་སྣ་ཅན་གྱི་གང་ཟག་དེ་ལ་རྒྱུ་ཡོད་པ་ལས་མེད་པ་དགའ་གི་རེད་ཁོ། རྒྱུ་རྫས་དཔལ་འབྱོར་ཅན་གྱིས་ཁོ་གཏད་པ་ལས་མ་གཏད་ན་དགའ་གི་རེད་དེ་ལ། གང་ཡིན་ཟེར་ན་ཁོ་ལ་གཏད་ཁོ་ལ་ཡོད་པ་དེ་གིས་ཁོ་རང་ནི་ཟ་ཤེས་ཤིག་རག་གི་མ་རེད་སེར་སྣ་གིས་འཆིང་ནས། གཞན་ལ་དང་ག་བ་ག་བ་དེ་ཁོ་ལ་རྒྱུ་རྫས་དཔལ་འབྱོར་ཅི་ཡོད་པ་ཐམས་ཅད་རང་ལ་མི་ཕན་པ་རེད། གཞན་ལ་མི་ཕན་པ་རེད། རང་གིས་སུ་ལ་མི་ཕན་པ་ཅིག་ཡིན་དུས་ཙང་ནས་ནད་པའི་གང་ཟག་དེ་གཅིག་པ་རེད། འཆི་རན་པའི་སྐབས་སུ་ཁོ་ལ་ཆགས་སེམས་བཤད་རྒྱུ་ཡོད་རེད། ཡིད་ལུས་ས་དང་སེམས་ཤོར་ས་ཅིག་གི་རྒྱུ་རྫས་དཔལ་འབྱོར་ཕྱིར་ལུས་རྒྱུ་ཡོད་དགག་པའི་རྒྱུ་མཚན་དེ་ལ་བརྟེན་ནས་ཞེན་ཆགས་ཡིད་ལུས་ནས་ཁོ་འཁོར་བ་ངན་སོང་གི་སྐྱེ་རྒྱུར་གྱུར་པ་དང་དམྱལ་བ་ངན་སོང་ལ་སོགས་པ་མར་འཆི་རྒྱུར་གྱུར་པའི་ཁྱད་པར་ཡི་དྭགས་ཀྱི་ལུས་སུ་སྐྱེ་རྒྱུར་གྱུར་པའི་རྒྱུ་ཐུན་མོང་མིན་པ་དེ་སེར་སྣ་དེ་རེད། འོ་དེ་ཡིན་དུས་སྤྲང་པོ་ཅན་གྱི་གང་ཟག་ཡིན་ན་ཁོ་ཤི་འགྲོ་བའི་དུས་ཚོད་ན་མ་ཤི་བར་དུ་ལ། སེར་སྣ་ཅན་གྱི་གང་ཟག་ཕྱུག་པོ་དེ་དང་བཤད་རྒྱུ་མེད་མཁན་གྱི་སྤྲང་པོ་གཉིས་པོ་དེ་རང་བཞིན་གཉིས་ཀ་ལ་བཤད་རྒྱུ་མེད་པ་དེ་གཅིག་པ་གཅིག་སྲིད་རེད་དེ། ཡིན་ན་སྤྲང་པོ་ཤི་བའི་གནས་སྐབས་ན་ཞེན་ཆགས་ས་ཡོད་མ་རེད། ཡིད་ལུས་ས་ཡོད་མ་རེད། དེ་རྒྱུ་མཚན་དེ་ནི་ཡི་དྭགས་ལ་བཤད་དགོས་པའི་ངེས་པ་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ནི་མེད་པོ་སྤྲང་པོ། དེ་སོགས་ཐམས་ཅད་ལ་དང་མཐའ་བསྡུ་བ་ཅན་གྱི་འདི་འཆིང་བ་དང་ལྡན་ཅན་གསུངས་རེད། དེ་བའི་གང་ཟག་དེ་སོགས་ཐམས་ཅད་ཀྱིས་ནི། དེ་ནི་ཛམ་བྷ་ལ་གིས་ད་དངོས་གྲུབ་སྟེར་གྱི་མེད་གསུངས་པ་ཅིག་དེ་རེད། ཡང་གང་ཟག་ཁ་ཤས་ནི། ལས་རྒྱུ་འབྲས་ཀྱི་ལམ་དང་། ཚུལ་གྱི་གར་སེ་གི་མཐུན་ལུགས་དང་མི་མཐུན་པ་ཅིག་གི་སྟོབས་ཀྱི་སྒོ་ནས་མ་བྱིན་པ་རྐྱང་རྐྱང་ལེན། རིག་ས་ནས་འཕྲོག་སྟེ་ཇག་པ་བྱས། མི་རིག་ས་ནས་འཇབ་ནས་རྐུ་མ་བྱས། དེའི་སྟོབས་ཀྱི་སྒོ་ནས་འཕྲོག་བཅོམ་རྐྱང་རྐྱང་བྱས་ནས་དེ་ནི་གཞན་རྒྱུད་ལ་ལོངས་སྤྱོད་བསྡད་མཁན་འོ་དེ་སོགས་ཐམས་ཅད། འོ་ད་དེ་སོགས་ཐམས་ཅད་རིགས་ཅན་མང་པོ་ཅིག་ཡོད་རེད། དེ་སོགས་ཐམས་ཅད་ལ་ད་ཛམ་བྷ་ལ་གིས་དེ་རྒྱུ་དང་ནོར་གྱི་དངོས་གྲུབ་སྟེར་རྒྱུ་མེད་གསུངས་ནས་འོ་ནི་སྟེར་མི་སྟེར་ས་གི་གནས་གཉིས་འོ་དེ་རེད། དེ་རེད་བ། དེ་ལྟ་བུ་ཡིན་དུས་ཛམ་བྷ་ལ་སྒྲུབ་པའི་གང་ཟག་དེ་གིས་སེར་སྣ་སྤོང་དགོས་ཀྱི་ཡོད་རེད། སེར་སྣ་མེད་པའི་གི་དམ་བཅའ་སྐྱེ་དགོས་ཀྱི་ཡོད་རེད། དེའི་སྟེང་དུ་ལ། མ་བྱིན་པ་མི་ལེན་པའི་གི་དམ་བཅའ་སྐྱེ་དགོས་ཀྱི་རེད། རྗེས་ནས་དེ་ཛམ་བྷ་ལ་སྒྲུབ་ན་ཁྱོད་ལ། ཐུན་མོང་ནོར་གྱི་དངོས་གྲུབ་དེ་རག་གི་རེད། དེ་བར་དུ་རག་རྒྱུ་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ནི་འཆིང་བ་དང་ལྡན་གསུངས་པ་རེད། དེ་ལྟ་བུ་ཅན་གྱི་ད་གང་ཟག་སུ་ཡིན་ལ་ཕན་ཚུན་སུ་རང་རང་རང་སེམས་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་མི་རྒྱུད་ལ་སྤྱོད་རན་དུས་ཙང་ནས་ས་དང་རྡོ་ལས་ཆུ་བསྡད་པ་ལྟ་བུ་ཅན་གྱི། རང་རྒྱུད་དུ་སྤྱོད་རན་དུས་ཙང་ནས་རང་གི་ལུས་ཤ་ཁྲག་ལ་གྲུམ་བུ་ལ་བྲལ་བསྡད་པ་ལྟ་བུ་ཅན་གྱི། འོ་ད་དེ་སོགས་ཐམས་ཅད་ལ། དེ་ནི་འཆིང་བ་དང་ལྡན་གསུངས་པ་རེད། འོ་དེ་སོགས་ཐམས་ཅད་ལ་དམ་པའི་ཆོས་ཀྱི་སྒོ་དེ་ཞུགས་ཐུབ་ཀྱི་མ་རེད་གསུངས་པ་རེད། འཆིང་བ་དང་ལྡན། ཀུན་སྤྱོད་ཤིན་ཏུ་ངན་གསུངས་རེད། ཡང་མི་གཅིག་མི་གཤིས་ངན་པ་དཔེ་མ་སྲིད་ཀྱི་མི་གཤིས་ཁྲ་བོ། ད་ལྟའི་མི་གི་རིགས་རྒྱུད་ལ་དེ་འདྲ་ཡོད་རེད། ཕ་སྲས་བུ་རྒྱུད་ཐམས་ཅད་ཀྱི་རིགས་རྒྱུད་གཤིས་ཀ་ངན་པ་དེ། ཁ་ཤས་ནི་དཔེ་མ་སྲིད་ཀྱི་ང་རྒྱལ་ཆེན་པོ། རང་རྒྱལ་ཚ་བོ། རྒྱུ་མཚན་བཤད་ས་མེད་པ། རང་གི་གང་འདོད་པ་དེ་མ་གཏོགས་གཞན་སུ་ལ་ཡང་ཁས་མི་ལེན་སེམས་ཀྱི། ད་དེ་གི་གཤིས་ཤུགས་གཤིས་ལུགས་ཟེར་བ་དེ་མི་གཤིས་ཟེར་མི་དེ་ནི་དང་པོ་ཆོས་ཀྱིས་བཅོས་དགོས་ན་བཅོས་དཀའ་མོ། དགེ་རྒན་གྱིས་བསླབ་དགོས་ན་ཡང་བསླབ་རྒྱུ་མེད་མཁན། དགེ་བའི་བཤེས་གཉེན་གྱིས་བཅོས་དགོས་ན་བཅོས་པ་དཀའ་བ་ཅན་གྱི། མི་གི་ཀུན་གཞི་ངན་པ་ཟེར་བ་ཀུན་སྤྱོད་ངན་པ་དེ། མི་ཀུན་སྤྱོད་ངན་པ་དེ་གིས་ད་སུ་དང་ཐུག་ན་རང་ལ་ཐུག་ན་རང་ལ་གནོད་ཤེས་ཀྱི་འབའ་ཞིག་པ། སུ་དང་འགྲོགས་ན་སུ་ལ་གནོད་པ་འབའ་ཞིག་པ་མ་གཏོགས་ཀྱི་བི་གི་རང་ལ་མི་ཕན་གཞན་ལ་མི་ཕན་མཁན་གྱི་དེ་འདྲའི་གི་ཀུན་སྤྱོད་ངན་པ་ཅན་གྱི་གང་ཟག་གཤིས་ཀ་ངན་པ་ཅིག་ཡོད་རེད། གཤིས་ངན་མ་དེ། ད་དེ་ལྟ་བུ་ཅིག་མ་གྱུར་མི་གཤིས་བཟང་ཅན་ཅིག་ཡོད་པ་ཡིན་ན། དེའི་སྟེང་དུ་ལ་ཅིག་གཞུང་པའི་ཡོན་ཏན་འདྲ་པོ། འདོད་པའི་འཇོན་ཐང་རྒྱ་ཆེན་པོ་ཅིག་མེད་ན་གཤིས་བཟང་ཅིག་གི་མི་ཅིག་ཡོད་ན་གང་ན་ཡོད་ན་ཁོ་མི་ནོར་བུ་རེད་དེ། ཡིད་ཆེས་ཆོག་ཆོག་ཅན་ཅིག་དང་ཅིག་གཏམ་ཚིག་ཅིག་ཡིན་ན་དྲི། བློ་རྩེ་སྣེ་ཤེས་ཡིན་ན་གཏད་ས་ལོག་གི་རེད། ཡིད་ཆེས་སྣེ་ཤེས་ཡིན་ན་བཟོ་ས་རག་གི་རེད། སྐད་ཆ་ཚིག་ཅིག་ཡིན་ན་ཚུར་དྲི་ཆོག་གི་རེད། ཕར་བཤད་ལོག་གི་རེད། དེ་མི་བཟང་པོ་དེ་ལ། མི་ངན་པ་ཟེར་མཁན་དེ་ལ་ད་གཏམ་ཚིག་ཅིག་བཤད་རྒྱུ་ན་ད་མ་བཤད་ཁོ་གི་གོ་ས་རེད་ཟེར་ནས། འོ་ད་ཁོས་མཐོང་འགྲོ་ས་རེད། ད་མ་བྱེད་མ་ལས་ཟེར་གི་རེད། ཁོས་གོ་འགྲོ་ས་རེད། ད་མ་བཤད་ཟེར་གི་རེད། ཁོ་གི་མཐོང་རྒྱུ་ཐོས་རྒྱུ་གོ་རྒྱུ་ཁོ་ལ་འབྲེལ་བ་ཙག་ཙམ་དེ་ཚར་རེད། ད་རང་ཕུང་མཛད་གཞན་མཛད་མཛད་ཞེས་དེ་བོད་འགྲོ་མི་བཤེས་གཉེན་མ་དེ་འདྲ་ལྟ་བུ་ཅན་གྱི་དམ་པའི་ཆོས་ཀྱི་འོ་དལ་འབྱོར་18་དང་ལྡན་པ་ཅན་གྱི་གོང་ནས་བཤད་པའི་རྣམ་གྲངས་18་ཚང་དུ་ཡོད་ན་ཡང་དམ་པའི་ཆོས་ཡང་དག་པ་དེ་སྒྲུབ་མཁན་གང་ཟག་དེ་མ་རེད་གསུངས་པ་རེད། ཡང་བཤེས་གཉེན་མ་དེ་ཤིན་ཏུ་ངན་གསུངས་རེད། འཁོར་བར་མི་སྐྱོ་དད་པ་ཅུང་ཟད་མེད་གསུངས་ཏེ་ཡང་མི་ཁ་ཤས་ལ་འཁོར་བ་ལ་ངས་སྐྱོ་ཤས་རྩ་ནས་ཡོད་མ་རེད། ད་དེང་སང་ཕྱི་རྒྱལ་བ་དེ་ཚོ་རེད། རྒྱུ་རྫས་དཔལ་འབྱོར་མནའ་མ་ལོངས་སྤྱོད་ལ་ལོངས་སྤྱོད་ཅི་དགོས་ཐམས་ཅད་ལ་ན་དཀའ་ངལ་རྩ་ནས་མེད་དགོས་པའི་ཕྱུག་པོ་གི་བུ་བུ་མོ་དེ་ཚོ་ཐམས་ཅད་འདྲ་པོ་བསམ་བློ་གཏོང་དགོས་པ་ཡིན་ན་དེ་འཁོར་བ་ལ་སྐྱོ་ཤས་རྩ་ནས་ཡོད་མ་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན་རེད། ཤཱཀྱ་ཐུབ་པ་གིས་བཤད་ཡོད་རེད་ཟེར་ཏེ་གོ་འོང་དུས་ཤཱཀྱ་ཐུབ་པ་ཟེར་མི་དེ་དཔེ་མ་སྲིད་མི་འཇའ་པོ་ལྐུགས་པ་སྨྱོན་པ་འདྲ་པོ་ཅིག་ཡིན་ས་རེད། ག་རེ་ཟེར་གི་ཡོད་རེད་ཟེར། འཇིག་རྟེན་ཁམས་འདི་ལ་སྐྱེས་ཚར་ད་ག་བ་འགྲོ་དགོས་རེད་ཟེར་གྱི་ནས། འཁོར་བ་འདི་ལ་སྐྱེས་ཚར་ཅིག་ཐར་པ་མྱང་འདས་ཡོད་པ་ཁོས་ཤེས་གི་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་བ་དེ་ཆོས་སྐུའི་ཞིང་ཁམས་སུ་ཡོད་པ། ལོངས་སྐུ་རྒྱལ་བ་རིགས་ལྔ་གི་ཞིང་ཁམས་སོ་སོ་ཡོད་ཚུལ་ལ་སོགས་པ་ཐམས་ཅད། དེ་ནང་གི་སྟོན་པ་མཆོག་གི་སྤྲུལ་པའི་སྐུ་བྱེ་བ་ཕྲག་བརྒྱ་ལ་སོགས་པའི་ཞིང་ཁམས་བྱེ་བ་ཕྲག་བརྒྱ་ལ་སོགས་པ་ཡོད་ཚུལ་ཁོས་རྩ་ནས་ཤེས་གི་མ་རེད་བ། འཇིག་རྟེན་མི་ཡུལ་ལ་སྐྱེས་ཀྱི་མེད་སྣང་ཤར། ཕར་བལྟས་ན་དུད་འགྲོ་ཅིག་མཐོང་གི་རེད། ཚུར་བལྟས་ན་མི་རིགས་མཐོང་གི་རེད། དེ་གཉིས་མ་གཏོགས་ཀྱི་དམྱལ་བ་མེད། དུད་འགྲོ་མེད། ག་རེ་ཟེར། དམྱལ་བ་མེད། ཡི་དྭགས་མེད། ལྷ་མེད། ཀླུ་མེད། ཁ་རོག་སྐྱག་རྫུན་རེད། མི་དང་དུད་འགྲོ་གཉིས་མ་གཏོགས་ཡོད་མ་རེད། དུད་འགྲོ་ཐམས་ཅད་ནི་མི་ཡི་ཁ་ཟས་ཀྱི་ལྷ་གི་རྣལ་འབྱོར་རེད། མི་ཟ་མཁན་རེད། ཟ་དགོས་རེད། བཤད་དགོས་རེད། མི་ཤེས་ཚད་ཡོད་མ་རེད་ཟེར་ནས། འོ་ད་དེ་ཚོ་ཐམས་ཅད་འཁོར་བ་སྤོང་འདོད་ཀྱི་རྟོགས་པ་རྩ་ནས་འོང་རོགས་བྱེད་ཀྱི་མ་རེད། འོ་ད་དེ་ལྟ་བུ་ཐམས་ཅད་འཁོར་བ་སྐྱོ་ཤས་མེད་མཁན་གསུང་དགོས་ཡོད་རེད། འཁོར་བ་ལ་མི་སྐྱོ་བ། དེ་འཁོར་བ་ལ་སྐྱོ་ན་ཡང་དེ་ལ་ཡ། ཐར་པ་ཐམས་ཅད་མཁྱེན་པའི་ས་ལ་ཡར་འགྲོ་བར་བྱེད་པ་ལ་ད་མེད་དུ་མི་རུང་བ་ཡིད་ཆེས་ལྟ་བུའི་སྣོད་མེད་ན་དམ་པ་ཆོས་ཀྱི་སྐྱོན་མི་འགྱུར་གསུངས། ད་གང་ནས་འདི་མང་པོ་ཅིག་ཞུས་ཚར་བ་རེད་བ། དེ་ཡིན་ཏེ། ད་རང་རྒྱུད་ལ་ཐར་པ་ཐམས་ཅད་མཁྱེན་པའི་གི་འབྲས་བུ་ཐོབ་བྱེད་བྱེད་པའི་རྒྱུ་དེ། ད་ཡོད་ན་དེས་ཆོག་གི། མེད་ན་ཐག་ཆོད་པ་དེ་ནི་དམ་པའི་ཆོས་ཁོ་གཅིག་པུ་རེད། དམ་པའི་ཆོས་དེ་རང་རྒྱུད་ལ་རག་དགོས་ཀྱི་ཡོད་ན་དེ་བླུགས་ས་དང་བཞག་ས་གི་སྣོད་འདྲ་པོ་དང་བཞག་ས་གི་རྟེན་འདྲ་པོ་དེ་ད་དད་པ་དང་ཡིད་ཆེས་འདི་རེད། དད་པ་ཡིད་ཆེས་རྩ་ནས་མེད་མཁན་ཅན་གྱི། ད་ང་རང་ཚོ་ཚོགས་པའི་ནང་ལ་ཀ་ཀ་ཡི་གེ་གཏོང་ཡོང་གི་འདུག་བ་ཡ། ཨོ། ས་དགེ་བཀའ་རྙིང་སུ་གཅིག་ལ་ད་ཡིད་ཆེས་ས་ང་ལ་མི་འདུག་ཟེར་ནས། ད་ནི་དན་འགྲོ་གི་ཡིན། ལོག་འགྲོ་གི་ཡིན་ཟེར། དོ་བོ་དན་ཡོད་ན་མེད་ན་མི་ཤེས། ད་ལོག་ཡོད་ན་མེད་ན་མི་ཁ་ཚོང་ཁ་ཡི་གེ་གཏོང་མཁན་དེ་འདྲ་ཡིན་མཐོང་སོང་། ང་དཔེ་ཤ་ཚ་སོང་། ཡིད་ཆ་སོང་། ལན་ངས་ཁོ། ད་ཁོ་ལ་ཕན་ཐོགས་མཁན་གྱི་ད་རྫོགས་པའི་སངས་རྒྱས་ཐམས་ཅད་དུ་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་ཁོ་ལ་ཡིད་ཆེས་བྱེད་ས་སུ་ཡང་མི་འདུག་ཟེར་ཚར་དུས། ད་ཁོ་ལ་ཕན་ཐོགས་མཁན་གྱི་ནི་འཇིག་རྟེན་ཁམས་འདི་ནི་བསྟན་སྤྲུལ་སྐུ་ཤཱཀྱ་ཐུབ་པའི་བསྟན་པ་ཐེག་པ་རིམ་པ་དགུ་ཡོད་རེད་དེ། དགུ་ཁ་ཁོ་ལ་ཕན་ཐོགས་མི་ཐུབ་ཟེར་བ།